ཕྱི་ལོ་2022ལོའི་ཕྱི་ཟླ་7པའི་ཚེས་12ཉིན་ནི་མདོ་ཁམས་ལི་ཐང་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་དགོངས་པ་རྫོགས་ནས་ལོ་ངོ་ཧྲིལ་པོ་7འཁོར་བའི་ཉིན་མོ་ཡིན་ན་ཡང་། ད་ལྟའི་ཆར་མུ་མཐུད་རྒྱ་ནག་གཞུང་གིས་དམ་པ་ཁོང་གི་སེམས་ཐག་ཉེ་བའི་མི་སྣ་དང་། སློབ་མ། མི་སྒེར་དང་ཁྱིམ་ཚང་སོགས་ལ་དམ་དྲག་དང་སུན་གཙེར་བྱེད་མུས་ཡིན་འདུག་དཔེར་ན། ལི་ཐང་རྫོང་དང་ས་འབྲེལ་ཆགས་པའི་ཉག་ཆུ་རྫོང་དཔོན་སྐོར་སྡེ་བ་ནས་ཡིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སློབ་མ་དགེ་བཤེས་ཚེ་རིང་རྡོ་རྗེ་ལགས་ཀྱི་ཕ་ཡུལ་ཁུལ་དུ་རིན་པོ་ཆེ་མཆོག་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཁྱིམ་ཚང་དང་བོད་མི་སོགས་ལ་རྒྱ་ནག་གཞུང་གིས་རྒྱུན་ཆད་མེད་པར་སུན་གཙེར་དང་། ཐ་ན་གཞུང་གིས་ཡར་རྒྱས་དང་འབྲེལ་བའི་རོགས་རམ་མ་བྱས་པ་ལ་སོགས་པ་དཀའ་སྡུག་ཤུགས་ཆེར་མྱོང་བཞིན་ཡོད་འདུག། ད་དཔེ་མཚོན་གཅིག་ཞུས་ཡིན་ན། ན་ནིང་གཞེས་ནིང་བཀྲ་ཤིས་ཕུན་ཚོགས་ཟེར་ཡ་དེ་འདས་གྲོངས་སོང་བ་རེད། བཙོན་ཁང་ནང་ལོགས་ནས་མར་ཡོང་ནས། ཨ་ནི་གཞུག་གུ་དེ་ལ་ད་སྙིང་རྗེ། ཨ་ནི་ཁོ་རང་དཔེ་ཅིག་སུན་གཙེར་འདྲ་བོ་དང་དཀའ་སྡུག་མང་པོ་ཅིག་གི་འོག་གི་དེ་ནས་བུད་འགྲོ་བ་རེད། ད་ས་ཆ་ལོ་ཁ་ཤས་ཤིག་བརླག་སོང་བ་རེད། ལོ་ཁ་ཤས་ཤིག་བརླག་ད་སྡུག་བསྔལ་མྱངས་མྱངས་མྱངས། ཨ་ནི་གཞུག་གུ་ང་རང་ང་གཉིས་དྲ་ཐོག་ནས་ད་འབྲེལ་བ་ཐུག་སོང་། དེ་ནས་ངས་ཁོ་ལ་ད་ཚུར་ཅིག་ཡོང་ན་ཟེར་ཡ། ད་ཁོ་རང་གི་ད་ཡོང་ན་ཡང་དཔེ་དཀའ་ངལ་དང་སྡུག་བསྔལ་མང་པོ་རེད། དེ་འདྲ་ཡིན་དུས་སྐྱིད་པོ་མི་འདུག་ཟེར་གི་འདུག་ཡིན་ན་ད་ངས་ཨུ་ཚུགས་འདྲ་བརྒྱབ་ནས་ཚུར་ཤོག་ད་ཅིག་ཏོག་ཙམ་ལྷོད་ལྷོད་བྱས་ནས་བསྡད་ན་ཟེར། དེ་གཞུག་གུ་ཚུར་ཡོང་ནས་དེ་ནས་ད་བཙོན་ཁང་ནང་ལ་དཀའ་སྡུག་མང་པོ་མྱངས་པ་ཡིན་ཙང་། དེ་ནས་མཐའ་མ་གྲོངས་འགྲོ་བ་རེད། ཆབ་སྲིད་བཙོན་ཟུར་དགེ་བཤེས་ཚེ་རིང་རྡོ་རྗེ་ལགས་ནི་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ཡིན་འདུག་ཅིང་། དགེ་བཤེས་ལགས་ཁོང་ལོ་ངོ་12ལྷག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་མདུན་ནས་སློབ་གཉེར་བྱས་ཏེ། ཁོང་གཉིས་བར་དམ་ཚིག་གཙང་བའི་བླ་སློབ་ཀྱི་འབྲེལ་བ་ཞིག་བྱུང་འདུག་ཕྱི་ལོ་1996ལོར་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་མིང་འོག་ཁོང་འཛིན་བཟུང་བྱས་ཏེ། ཟླ་བ་7ཙམ་རིང་འདྲི་གཅོད་གཅར་རྡུང་སྣ་ཚོགས་བྱས་ཏེ། མཐར་གློད་གྲོལ་བཏང་ཡོད་འདུག། བཙོན་ཁང་ནང་ལོགས་ནས་ད་དཔེ་དཀའ་སྡུག་ཚད་མེད་མྱངས་ནས། དེ་ནས་ད་དཔེ་རྒྱས་པ་ཧ་ཅང་བཤད་ན་ད་དཔེ་བཤད་ཚོད་མེད་ཡ་ཅིག་ཡོད་རེད། དེ་ཡིན་ན་ད་མདོར་བསྡུས་པ་ཡིན་ན་གློག་རྒྱག་ཡ་ད་དངོས་གནས་དཔེ་ཚད་ལས་བརྒལ་བ་དེ་འདྲའི་ད་བཙོན་ཁང་ནང་ལོགས་ནས་དངོས་གནས་ད་འུ་ཐུག་ནས་ད་རང་སྲོག་བཅད་བཞག་ན་ཡག་ས་རེད་བསམ་ཡ་གི། ཡིན་ན་རང་སྲོག་བཅད་ཡ་གི་གོ་སྐབས་རྩ་བ་ཉིད་ནས་ཉིན་མཚན་མེད། ད་དམག་མི་ད་ཨ་ནི་ཆབ་སྲིད་བཙོན་པ་རོགས་པ་དེ་བཙོན་པ་རོགས་པ་ད་དེ་ཚོ་གི་ཆ་ཚང་སོང་ནས་དེ་འདྲ་མེད་ཡ། དེ་འདྲ་ཅིག་གི་ད་འུ་ཐུག་ཐབས་ཟད་དེ་འདྲ་སྡུག་པོ་མང་པོ་བཏང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་དང་མི་རིགས་མཐུན་སྒྲིལ་སོགས་ཀྱི་ཐོག་བཀའ་སློབ་ལམ་སྟོན་རིམ་པར་གནང་སྟེ། མི་མང་ལ་ཕན་འབྲས་ཆེན་པོ་བྱུང་ཡོད་པ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་སླད་དགོན་པ་དང་སློབ་གྲྭ་གསར་བཞེངས་སོགས་ཀྱི་ཕྱག་ལས་མང་དག་ཞིག་གནང་ཡོད་པ་རེད། ཡང་རིན་པོ་ཆེ་ཁོང་གི་སློབ་མ་དགེ་བཤེས་ཚེ་རིང་རྡོ་རྗེ་ལགས་ཀྱིས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་གྱི་ཆེད་དུ་སྐུ་ཚེ་འཕེན་པ་བཏང་གནང་བ་འདིས་ལོ་རྒྱུས་ནམ་ཡང་བརྗེད་མི་ཉན་ལ། དེ་དག་སྲུང་སྐྱོབ་བྱ་རྒྱུ་ནི་རིན་པོ་ཆེ་མཆོག་ལ་རྗེས་དྲན་ཞུ་བའི་གནས་བུ་དེ་ཡང་ཡིན་པ་འགྲེལ་བརྗོད་གནང་བྱུང་། དཔེ་གནས་ཚུལ་མང་པོ་དྲན་གྱི་འདུག་ཕ་ཡུལ་གྱི་སྤྱིར་བཏང་གི་མི་མང་པོ་གི་ད་བོད་ནས་ཡོད་དུས་སྐབས་ལ་ཡང་སྐུ་ཞབས་རིན་པོ་ཆེ་བཀའ་བཞིན་དུ་བསྒྲུབས་ནས་ངས་ཕ་ཡུལ་ལ་ཅིག་ཕན་ཐོགས་ཅི་ཐུབ་གང་ཐུབ་བྱེད་ཀྱི་ཡོད་རེད། སློབ་གྲྭ་རེད། ཤེས་ཡོན་རེད། དཔེ་ཅིག་ཁོར་ཡུག་སྲུང་སྐྱོབ་རེད། དེ་ཚོ་ཆ་ཚང་གི་ཐོག་ལ་མང་པོ་དཀའ་ལས་རྒྱག་གི་ཡོད་རེད། དེ་ཚོ་ཡིན་ན་གཅིག་གིས་བྱེད་ག་མི་འཇུག་པའི་ཆ་ཚང་བཀག་སྡོམ་བྱས་ནས་ད་འདི་འདྲ་ཅིག་གི་འུ་ཐུག་ཐབས་ཟད་ནས་འདིར་ཡོང་དགོས་ཐུག་ཡ་དེ་དཔེ་སེམས་པ་སྐྱོ་གི་དང་། ཡང་ཡང་ཕ་ཡུལ་དྲན་བསྡད་ཡ་དང་། ཕ་མ་དྲན་བསྡད་ཡ། ཡུལ་མི་དྲན་བསྡད་ཡ། དགོན་པ་དྲན་བསྡད་ཡ། དགེ་ཕྲུག་དྲན་བསྡད་ཡ། འོ་ད་དེ་འདྲའི་བླ་མ་དེ་བས་ཀྱང་པའི་ངོས་ནས་བཟོད་ཐབས་མེད་པ། ག་དུས་ཡིན་ན་བླ་མ་པའི་བླ་མའི་གི་བཀའ་དྲིན། བླ་མ་དེ་པའི་མི་ག་འདྲ་ཟིག་ཡིན་པའི་ང་རྒྱུས་ཆ་ཚང་ཡོད་རེད། ཨ་ནི་པའི་བོད་སྤྱི་པའི་ཐོག་ལ་ག་འདྲ་ཟིག་ཡིན་མིན། འོ་དེ་སུ་གི་གནད་དོན་ཡོངས་སུ་རྫོགས་པ་ང་ཚོ་ཧ་གོ་བསྡད་ཡོད་པ་ཡིན་ཙང་། པའི་ཡང་ནས་ཡང་དུ་བླ་མ་ལ་པའི་སེམས་ཀྱི་ནང་ལོགས་ད་མི་བཟོད་པ་དེ་འདྲ་ཅིག་རེད་ཤག་ད་དེ་རིང་ཉིན་མོ་དེ་ད་བླ་མ་རྒྱ་ནག་གཞུང་གི་བཀྲོངས་ཡག་གི་དུས་ཚོད་དེ་ད་དེ་ཡིན་དུས། ད་འདི་ཁྱེད་རྣམ་པས་གི་པའི་འདི་འདྲ་ཅིག་བྱས་ནས་ངས་འདི་གསལ་བཤད་བྱེད་ཀྱི་ར། ད་དེ་ཚོ་པའི་ཧ་ཅང་གི་ཡག་པོ་བྱུང་སོང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནི་ཁྲེན་ཏུའུ་ཡི་འབར་གས་དོན་རྐྱེན་ཞིག་དང་འབྲེལ་བ་ཡོད་པའི་ཉེས་འཛུགས་འོག་ཕྱི་ལོ་2002ལོར་རྒྱ་ནག་གཞུང་གི་ཉེན་རྟོག་པས་རིན་པོ་ཆེ་གློ་བུར་དུ་ཉག་ཆུ་རྫོང་ཁོངས་ནས་འཛིན་བཟུང་བྱས་ཏེ། དུས་འགྱངས་སྲོག་ཁྲིམས་ནས་ཚེ་བཙོན་དུ་འགྱུར་བ་བཏང་ནས། ལོ་ངོ་13ལྷག་རིང་རྒྱ་ནག་གི་བཙོན་ཁང་ནང་མནར་གཅོད་ཚད་མེད་མྱོང་སྟེ། གློ་བུར་དུ་བཙོན་ཁང་ནང་དགོངས་པ་རྫོགས་པའི་རྗེས། བཙན་བྱོལ་དུ་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་སོགས་ནས་རིན་པོ་ཆེ་བཀྲོངས་དགོས་པའི་རྒྱུ་རྐྱེན་སྐོར་ལ་རྒྱལ་སྤྱིའི་ཐོག་ནས་ཞིབ་འཇུག་མཐིལ་ཕྱིན་པ་བྱེད་རོགས་ཞེས་འབོད་སྐུལ་སྣ་ཚོགས་ཞུས་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཐུབ་བསྟན་ཆོས་ཀྱི་ཉི་མ་མཆོག་ནི་དགུང་ལོ་7གྱི་སྟེང་ལི་ཐང་དགོན་ཆེན་དུ་ཆོས་སྒོར་ཞུགས་ཡོད་པ་དང་། ཕྱི་ལོ་1982ལོར་རྒྱ་གར་དུ་ཕེབས་ཏེ། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་མི་ལོ་7ལྷག་རིང་སློབ་གཉེར་གནང་བའི་རྗེས། ཕྱི་ལོ་1983ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་བཤེས་ཨ་དམ་ཕུན་ཚོགས་ཀྱི་ཡང་སྲིད་དུ་ངོས་འཛིན་ཕྱག་རྟགས་བསྩལ་ཞིང་། མཚན་ལ་བསྟན་འཛིན་བདེ་ལེགས་ཞེས་བསྩལ། དེ་ནས་ཕྱི་ལོ་1987ལོར་ཕྱིར་ཕ་ཡུལ་དུ་ཕེབས་ཏེ། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་ལ་མཛད་རྗེས་མང་དག་ཞིག་བསྐྱངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན།